བཀྲ་ཤིས་བདེ་ལེགས། Welcome to our channel. ཨོ་དེ་ལོ་ཧ་མེ་ང་ལ་སྐོར་ར་ཞིག་བརྒྱབ། ད་སྒོ་རྒྱུ་དེ་རྙེད་སོང་། ད་ལྟ་པེ་མེན་བྱེད་ལ་སྒུག་བསྡད་ཡོད། ཨོ་ད་ནང་སླེབས་བྱས་ལས་ཀ་བྱེད་བསྡད་ཡོད། ང་ཚོའི་ནང་གི་མདུན་ལ་ས་ཆ་ཆུང་ཆུང་ཞིག་ཡོད་རེད་ད། ད་སྤང་ལ་ན་རེད། ཚལ་ཞིང་བཏབ་ན་རེད། ཆུང་ཆུང་ཞིག་ཡོད་རེད། ད་ཁ་སང་ང་ཚོ་ནང་བཟོ་བཅོས་རོགས་བརྒྱབ། རི་ནོ་ཝེ་ཤན་རོགས་བྱེད་འདི་བྱེད་དུས་ཡོད། ཁོང་ཚོ་གིས་འདི་ས་ཆུང་ཆུང་དེ་སྒང་ལ་ཅ་ལག་ལས་ཀ་བྱེད་དགོས་ཀྱི་ཁ་ལོར་གད་སྙིགས་གང་ཚ་འདི་སྒང་སྤུངས་ངེས་འཇོག་ཨ་ནི་ས་གང་ཚ་འཕྲོ་བརླག་འགྲོ་ཤི་ར། ད་འདི་གི་རྩྭ་སྡུག་ག་དེ་ཚོ་ཡར་བཀོག་ཨ་ནི་ས་དེ་ཚོ་རྗེས་ལ་གཙང་མ་བཟོས། ཨ་ནི་ས་བྲུས། ཨ་ནི་འདི་རྗེས་ལ་འབྲུ་གཏོར་དགོས་བསམ་སོང་ང་། འོ་དེ་གི་ཨ་ནི་ད་ལྟ་ད་གཙང་མ་བཟོ་བཞིན་པ་རེད། ཨ་མ་ལས་ཀ་ཡོད་འདུག་ད་བྱས་མར་སོ་སོའི་ས་ཆ་ར་བདག་པོ་རྒྱག་ལེན་གྱི་རེད་ཤག་དེ་ལ་ཧ་ཏོ་ས། ཨ་མ། ཨ་མ། ཡ་ཡ་ཨ་མ་ཆེ་འོ། ཡ་ཡ་ཨ་མ་ཆེ་ལ་འོར་ད་ཁོ། ཡ་ལངས་བསྡད་མ་བསྡད་ལ་བསྡད་ངེས་ཁོ། ཝའོ་སོང་ངེ། ག་རེ། གང་བྱེད་ག་ཡ་ཡ་ཤོ། གང་བྱེད་བ་ཉ། འདི་ལེན་དགོས་རེད། ང་བྱེད་ཟེར་བ་ཡ། འདི་ཨེ་མ། མ་ལེན་དགོས་རེད་ཡ་ཡ། ཨོ་ལྷན་རྒྱས་མ་བྱེད་ཡུན་རིང་། ད་ང་ཚོ་ཡུ་ཊུབ་ལ་བེག་ག་ལེ་ག་ལེ་བྱིན་ལེན་ད། ད་འདི་བར་ལ་ཁ་སང་བཟོས་ཡོད་ནི་བྱིན། ད་འདི་བར་ལ་ང་ཚོ་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། འདི་ག་ལེ་ག་ལེ་གྲང་ང་བྱས། ཨ་ནི་ད་ད་ནི་གནམ་གཤིས་ཡག་པོ་འདུག་ཨ་མ་ཁ་ཅིག་སོ། ཨ་ནི་ད་དོགས་ག་ལེ་ག་ལེ་ང་ཚོ་བི་ལོག་བཟོས་རང་ཅག་འགོ་བཙུགས་ཡ་ཡིན། ད་གནམ་གཤིས་ཡག་པོ་འདུག་དེ་ཕྲུ་གུ་དེ་ཚོ་བཙུན་མོ་ཁྱེར་ཁོས་དེ་བཞག་འདི་ས་དེ་ཚོ་ཏོག་ཙམ་བཟོ་བཅོས་བརྒྱབ། ད་རིང་འདུག་སོ་ཉི་མ་ཞོགས་ཀྱི་འདི་རྩྭ་དེ་འདུག་སོ། ཨོ་ད་དེ་གནམ་གཤིས་ཡག་པོ་དེ་གཅིག་བྲིས་ན་དེ་མ་རང་ཟིག་གི་བཙུན་མོ་གང་ཅི་སོ་ཆུང་ཆུང་། ཚོ་གཉིས་ཨ་མ་ལྟ་ད། གར་ཅི་སོ། འགྲོ་གས། འགྲོ་ལ་སྟོད་དང་ཁོང་གཉིས་ཚུགས་ཚུགས། འགྲོ་ལ་ད། ཝའོ་བུ་ཨེ་དཔེ་ཡག་པོ། རྐང་པ་རྐང་པ་ཡར་བཞག་མ་འཇུ་ད་འཕྲོ་འགྲོ། ཨོ། ང་ཚོ་ཆོ་ལ་ཝན། ཆོ་ལ་ཡོར་སིག་པ་འགྲོ་ཤེ་བུ། བུ་ལོང་། བུ། ཡུ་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 ཡུ། ཨུ་ཡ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 ུ། དེ་ད་ང་ཚོ་ཐག་པོ་ཨེན་ཌིང་འགྲོ་ཞིག་སླེབས་ཡོད་རེད། ད་འདི་ཚོ་རྗེས་ལ་ལྷོད་ལྷོད་ཞིག་འགྲེལ་བཤད་རྒྱག་དགོས་ར། ཡ་ཡུ་སྐོར་ད་ཐག་པོ་འདི་ད་དུས་ཚོད་ཡ་ཡུ་སྐོར་སོང་སྟེ་པ་ར་འདི་ལ། ཧོ་དེ་འདྲ་རེད། མི་ཅི་ཅི། ཝའོ། ཏོག་ཅི་འདུག་གོ་འདུག་སྟོན་ད། པ་ཏེ། པ་ཏེ་ལ། པ་ཏེ། ད་ནི་གནམ་གཤིས་ཡག་པོ་རེད། ཨོ་ཏ་ཏ་བ་མོ་ཏ་མོ། ཏ། ཨ་ཡུ། ཨོ་ཨ་ཡུ་ཕྱིར་ཏ་མོ་ཏ་ཡ། དེ། ད་གནམ་གཤིས་ཡག་པོ་ད་གཅིག་སྟོན་བྱ་འདུག་འདི་ཚོ་ཡི། བཀྲམ་ནི་བཀྲམ་ནི་བཀྲམ་ནི་འདོན་བྱས་ཡོད་མ་ཏ། ཨོ་ཡ་ད་རྐུབ་བཀྱག་ཞིག་འདི་འདི་ག་བཞག་ཤིག Oh my god ཡེ་པ་ཆེ་ལོག་ག་རེ་པ་པ་གོ། ཤོག་ད་ད་ཅོག་སྟོད་ཐུང་གང་ཚ་སོ་སོ་ཤོག་ཨ་མ་ཏོག་ཆུ་དེ། སེ་ར་མ་ནང་འཛུལ་མེད་པས། ཤོག་སེ་གོ་ཤོག་ཅ་ཅ་ཤིན་ཤོག་མ་མི་ཧོ། མ་མི་ཨེས་ཀ་གོ་མ་མི་ཙ་སྒྲོལ་མ་ཁ་འདྲ། ཨོ་ཁེ། མ་མི་ཙ་ཨེས་ཀ་གོ་ཆེ་ཞིམ་པ་ཁ་ཡོད་རེད་མ་མི་ཙ་ལ། མ་མི་ཙ་ལ་ཆུ་ཙ་ལ་ཁ་ཡོད་རེད་ཆུ་ལ་ཁ་ཡོད་རེད་ག་རེ་མེད། ཉ་ཡོད་རེད། མ་མི་ཉ་ག་འདྲ་བྱེད་འདུག་ཉ་ག་འདྲ་བྱེད་འདུག་ཆུ་བུ་ལ། ཉ་ནི་བྱེད་ད་ཆུ་བུ་ལ་ཅི་ལིབ་ཅི་ལིབ་འདྲ་སོང་། པ་ལ་ཀི་སིམ་སོང་། ཨོ་བ་ཏོ་དོ་ཨ་ཉ་བུ་ཉ་མཉམ་དུ། གང་ཅི་ཟ་མ་བུ། ཨ་ཡུ་ཅི་ཟེར་ཡོ་ཡོ། གང་དུ་ཉེ་བུ་མོ་གང་འདྲ་ཤག་འདི་མ་ཏམ་ཨེ་རེད་མ། ཨོ་ལ་ཨེག་སོང་ཡོད་གོ། ཨ་རེ་མི་འདུག that means ཨུལ་ཊ་ཤར་གྱི་འདི་པ་ར་ཅིག་ཁྲུ་ད་འདི་ཚང་མ་ཨེ་ཨེ་སོས་ད་འོང་དེ་དེ་ཨེ་བ་ལ་ཏོ་དེ། ཨུལ་ཊ་འགྲིག་ར་མོ་ར། ལ་སོ་ཉེ། ཅུ་ཅུ། ཡ་ཅུ་ཅུ་གོ། ཨ་མ། ཅུ་ཅུ། ནང་ལ་ཧན་ཏིས་ལའོ། ཀུ་ཅི་ཀུ་ཅི་གོ། ཨ་ཙི། འགྲོ། ད་ང་འགྲོ། ཅུ་ཅུ་ཞིམ་པོ་ཡོད་རེད། དེ་ཐོ་ཁྲི་ན་འགྲོ་སོང་ཡོད་ད་དེ་ནས་འགྲོ་སྐྱོ་ག་ལ་ང་སྐྱོ་སྐྱོ་ག་ལ་ང་སྐྱོ་ག་རེད་ཐོ་ཁྲི་ན་འགྲོ་འགྲོ་སྐྱོ་སྐྱོ་སྐྱོ་སྙིང་རྗེ་ད་ད་ད་རྐུབ་དེ་ཞིག་ད་རྐུབ་དེ། ལ། ཐོ་ཁྲི་ན་མི་ནང་འགྲོ་ས། ཁྱེད་མ་རེད་ཕ་ཆོ་མཉམ་དུ་ཤོག་ཁྱེད་ཤུ་བས། ཁ་ཅི་ནི། མིན་ལ་ཁ་ཅི་ནི། Early in the morning, run, run, run. ཏོང་བ་ཁ་ཅི་ཁྱི་ཡོང་མི། ཤོ་མ་ཡིན་ལེ་ང་ཤོ། ཤོ་མི་ཁྱི་འགྲུར་ད་མི་སྡུག་ཅག་ཁྱི་འགྲུར་ད། ཉ་ཉ་ཉ། སྤྱོད་པ་དེ་དང་ད་མི་དེ། Bato sur l'eau, la fille. ཝེ་ཤི་ན་ཁོའི་ལག་པ་སྣབས་ཏུ་ཤི་འདུག་པས། ཤི་པར་འདུག་ད། Bato sur l'eau. Obi, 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 obi. Oh. Go, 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 obi. ད་སྤྱོད་པ་ད་སྤྱོད་པ་ད། དེ་ནི་ས་རེ་རྐང་པ་ཙོག་དེ་གོ་གོ་ཐུར་ད། པི་ལི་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 ས་ལ་ས་ཡོད། གདོང་པ་ད་ད། ད་ཨ་ཡུ། སུ་ཅིས། ཨ་ཡུ་པ་ཅིས་ཟེར། ཨོ་ངའི་བུ་ཡ་ད་ལོ་2་ཟིན་འགྲོ་ཡོད་རེད། ད་ནོ་འོ་མ་བཏུང་གོ་རེད། ད་འོ་མ་ད་གིན་བཅད་ད་ད་ན་འདི་གུང་སེང་ལ་འོ་མ་བཅད་ཡིན། ཨ་ནི་ཚོ་ངའི་ཅུ་ཅུ་གོ། ཅུ་ཅུ་ལ་ངེད་ཀྱི་དེ། ཊོ་མེ་ཊོ་སྐམ་པོ་དང་། འོ་དེ་ངའི་ཆུ་ཡིན་པ། ཨ་མ་ཅུ་ཅུ་གཏོང་ཤོག་ད། ཀུ་ཅི། ཨ་མ་དེ་ངས་གཏོང་སོང་ངས་ཅུ་ཅུ་གཏོང་། ཅུ་ཅུ་གཏོང་། ད་ཅུ་ཅུ་གཏོང་ཤག་ད་ཨུ་ལུང་མ་སྐྱེ་ད། ང་འོ་མ་བཏུང་ནི་ཡང་ཧ་ར་ཆེ་ཆུང་མིན་ད། ད་ང་འདི་གུང་སེང་ཧབ་ཏ་གཅིག་དེ་འོ་མ་བཅད་དགོས་བསམ་སོང་ར། ད་བཅད་རྒྱུ་དེ་ཡག་པོ་བྱུང་སོང་། འདི་མིན་པ་དེ་ཁྲག་རོ་འཐུང་ད། ཅུ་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 ཧག་འདུག་ལ་ཧག་འདུག་ལ། ཨ་ཅག་ཡིན་པས་ཀོ་ཅི་ད། ཚོ་ངས་ཅུ་ཅུ་གོ་མ་གོ། ཨ་ཚོ་ངས་ཅུ་ཅུ་གོ་མ་གོ། ཉ། ཏུང་། ཧ་ག་ཧ་ནེས་ཏུ། ཨོ་ཟེར། ཏུན་ཤི་མེད་ཏུན་ཤི་མེད་ཟེར་ཏུན་ཤི་མེད་ཨུ་ཚུགས་མ་སྐྱེ་ལ། ཚོ་ཏུང་མ་ར། ཅུ་ཅུ་གོ་མ་གོ། ད་དགོང་དག་ཡོད་མ་ད་ག་ལི་ག་ལི་དཀར་ཆེ་རེད། ཚོ་ངས་ཆེན་པོ་འདི་འདྲ་ཆགས་ད། ཨ་ཚོ་ངས། མི་ཆེན་པོ་འདི་འདྲ་ཆགས་ན་ཅུ་ཅུ་ཏུང་། ཁ་དོ། ཡ་ཅུ་ཅུ་ཏུང་ང་ཆོ་མ་ཅུ་ཅུ་ཉ། ཀུ་ཅི་ཀུ་ཅི་ཏུང་ང་ཏུང་ད་ཏུང་ད་ལ་འདིར་གོ་ད་ངས། ཡ་ཛག་ལ་ཡ་ཛག་ལ་ཡ་ཛག་ཡ་ཛག་སི་རེ། ཚོ་ངས་ཡ་ཛག་ཡིན་ལ། ཚོ་ངས་ཉ་མ་ཀུ་ཅི། ཚོ་ངས་ཉ་ཏུང་ད། ཅུ་ཅུ་ཉ། ཀུ་ཅི་ཀུ་ཅི་ཀུ་ཅི་ཏུང་ད། ཚོ་ངས། མ་མ། མ་ཏུང་ད་ཨ་མ་ཡུ་ཤི་དུ་ཏུང་ད་ཨ་མ་ཡུ་ཤི་དུ་ཀུ་ཅི། ཨ་མ་ཡུ་ཤི་ཏུང་ད་ཀུ་ཅི། ཚོ་ངས་ཨ་མ། ཨ་ཀུ་ཅི་ཅུ་ཅུ་ཏུང་ད། ཀུ་ཅི། ཀུ་ཅི་ཨ་མ་ཅུ་ཅུ་ཨ་ཡུ་ཤི་དུ། ཨ་ཁྲེལ་དུ་ངས་ཅུ་ཅུ་ལ་ས་ཁྲེལ། ནམ་གྱི་ཅུ་ཅུ་ལ་སྨྱོ་འགྲོ་ད། ད་ག་ཅི་ཟ། ཨ་ནམ་གྱི་ཅུ་ཅུ་སྨྱོ་འགྲོ། གདོང་པ་དང་གདོང་པ་དང་སྲིན་མོ། ཨོ་དེ་ཆུ་ནང་རེད་དེ། རེ་རེ་བཞིན་བྱེད་དེ་ཡོད། མཚམས་མཚམས་ཡག་པོ་བྱེད་དགོས་ད་ར། ཆུ། སི་ལི་མི་སི་ཊེག་བྱེད་ར། ཁྲེ་ལ་ཡོད་ར་ཁྲེ་ལ། ཨ་ནོ་རུ་བྱེད་ད། འོ་བྱེད་འདི་ནང་ལ་ད་ད། རེ་རེ་བཞིན་བྱེད་དེ་དེ་མ་བྱེད་པ་ད་ཨ་མའི་སན་རྒྱལ་མིན་ལ་གཞན་པ་ཚང་མ་སན་རྒྱལ་ས་ཡིན་ཏེ། ཡག་པོ་དཔེ་བྱེད་འདི་བོ་ཀ་བི་ལེ་རེ་ཚོ་ད། ད་ཁ་ཕི་ཁ་ཕི་འདི་ཚོ་ཡག་པོ་དཔེ་བྱེད་འོ་ད། འདི་ཚང་མ་ཨ་མའི་སན་རྒྱལ་ས་རེད། རེ་རེ་བཞིན་མ་བྱེད་པ་དེ་སན་རྒྱལ་མ་ར་མ་ཡིན་ར། མི་དེ་ག་དེ་ཆོག་རེད། ཨ་ལེ་སི་ཏི་སི་ཏི་ཨ་མ་ཏོ། ཉ་མ་ནང་ལས་ཅིག་བྱེད་དུ་རེད་ལ་མིན་ཅེས། ད་དེ་ནང་ལ་ཅིག་ཤོར་ད་དེ། All in one། ད་ལོ་ཏི་ཀ་མོ་ད་སུ་སྙིང་རྗེ་སུ་ཡིན་ད་ད། གང་ཅི་ས། ག་རེ་ཡོད་ཡ་ཤོ། ཡ་ཤོ་ནམ་ཤ་ཡག་པོ་ཡོད་དུས་ད་ལོ་མ་ཀམ་ན་ཤ་ཤེར། སེ་རེ་ཚོ་ངས་འདི་ལྟ་རོགས་བྱ་ལོ་མ། གང་ཅི་སོ། ཅང་ཉོག་མ་ཁ་ནི་ཁ་ཆུ་རེད། ཨ་མ། གང་ཅོག་ཙེ་ཆོག་ར། ད་དེ་ནམ་ཤ་ཡག་པོ་ད། ད་དེ་ཅོ་ས་གལ་དང་ཁྲི་ལ། ས་ག་ཅི་ཅི་ཞིག་དང་ད་ལོ་གམ་ནམ་ཤ་ཡག་པོ་ད། ད་ནི་ཅེ་བུ་མོ་གི་ཕི་གེ་བུ་ཆུང་བ་ད་འདི་ཤ། ཨ་མ་ད་ལོ་གམ་གི་གམ་གི་ཅེ་ཅེ་ནང་ནས་ཅིག་ཆི་ཅི་ཆི་དེ་ཡོ་ཡོ་ཡོ་ལེ། ང་འདི་པར་ལ་ཚོང་ཉུང་ངུ་ས་ར། དེ་ཅི་བའི་ད་ལ་འདི་ད་ལོ་གམ་འདི་ཤ། ཁྱེད་ཚོ་གམ་དེ་ཡོད། ཚོ་ཉིན་ཉིན་སེ་ཡིན་པས། སྙིང་རྗེ། ཚོ་ཉིན་ཉལ་མེད་ན་ཚོ་ཉིན་སེ་རིང་ལས་ས་ཚོ་མོ་ཟ་འགྲོ་སེ་འདི་ཤི་ནི་ངས་མ་ལེན་པ། ང་སེ་རིང་ཅོ་ཅོ་ཐོ་ལོ་གམ་དེ་ཤ་ལ་སྙིང་རྗེ། ཨེ་ནས་ཤི་ར་མ་ཡོད་གི་ཐུ་ཆེ་ནང་ལོ། འོ་འདུག་ཉི་མ་རྟག་པར་ལམ་འོག་བ་ཆེ། ཨ་བོ་ད་འདུག་སྐམ་ན་ང་ཚོ་ཉི་མ་གཉིས་སྐོར་ད་ཐོ་ལོ། ཐོ་ལོ་འདི་ཁོང་ནི་སྐམ་ན་ཐོ་ལོ་མ་ཐེ་ཐེ་ཆེན་སྐམ་ལོ་ཨ་མ། ཐུ་ཆེ་ན་ཁྱོད་རང་ཨ་མ་རོགས་པ་ཆེ་བ་ཙམ་གྱི་ཐུ་ཆེ་ན་ཨ་མ་ཆེ་བ་ལ་སྐྱོ། ལོ། དེབ་དེ་ཚོ་ཡག་ཚར་རེད། ཨོ་ཁེ། ད་མ་དེ་ཀམ་པལ་དེ་ཀམ་ཨོ་ཁེ། ཐུགས་རྗེ་གནང་དེ། མི་གཉིས་ཕྱིན་ན་མགྱོགས་པོ་ཆགས་ཀྱི་འདུག་ཨ་མ་གཅིག་པོ་བྱས་འདས་ཕྱིན་འདས་བྱས་འུ་སུ་མ་བཏོན་ནས། ཨེ་རེད་སྐམ་འདུག་སྒོ་དུང་འདི་སྐམ་ཉེན་ཡོད་རེད་ད། ག་དུས་སྐམ་པར་འདུག་ཟེར་ན། ད་སྒོ་དུང་ད་སྒོ་དུང་། དེ་ཨ་མ་དོ་རེ་ས་དྲོས་ཡིན། དེ་ཧ་ཏོ་ཁྱེར་ཤིག་ད་ག་ནང་ལོགས་ལ་ཧ་ཏོ་ཡོད། དེ་བཞིན་ད་ཡི་ས་རློན་པ་བཟོས་ཨ་མ་དེ་ཞིག་ག་རེ་དྲོད་ལས་ལྷ་ཡོང་། ཧ་ཏོ་ཡིན་ནི་རོང་རོང་བྱོས། རོང་རོང་བྱོས། ཨ་ཕའི་གོ་ནི་དུས་མེད་ཤག་ད་ཡང་ཨ་ཕའི་གོ་ནི་དུས་ཡིན་ན་མིན་ན། ཡང་ཡབ་ཆེན་ལགས་ཀྱི་གོ་ནི། ཨ་ཕ་གོ་ནི་ལ་དུས། གང་ཅིག་དུས་རེད་ཨ་ཕ་གི། དུས་ལས་དུ་ཡང་བསམ་གྱི་འདུག་དང་པོ་རང་མེད་མ་དུས་ལས་ཀ་ཡོད་ལེན་ད། ཨོ་ད་དེ་རིང་འདི་ཉི་མ་གཉིས་པ་དེ་ལ་རེད། ད་ལས་ཀ་ཆུང་ཆུང་བྱེད་དུས་ཕྲུ་གུ་གསུམ་གསུམ་བྱེད་དུས། ཨ་ནི་ཁ་རོག་ད་དུས་ཚོད་ཡོད་དགོས་ཀྱི་འདུག་ཨ་ནི་ངའི་བཟའ་ཟླ་ནི་ད་འདི་ཆ་ལས་ཀ་འགྲོ་རང་ང་གུང་སེང་ཡོད་ར་ཕྲུ་གུ་དང་མཉམ་དུ། ཕྲུ་གུ་མཉམ་དུ་བྱེད་བྱེད་བྱེད་ཕྲུ་གུ་དེ་ཚོས་ཀྱི་ཁ་ལོར་ད་འདོད་པ་བཞིན་སྟོན་གྱི་འདུག་ཨིན་ཊ་རེ་སི་ཊི་སྟོན་དུས་ཁོང་ཚོས་ལས་ཀ་འགྲོ་བྱེད་བཅུག་བྱེད་ར་སྐྱིད་པོ་ར་ཞིག་འདུག་ངའི་བུ་ཆེ་ཡ་ཨ་མ་ལ་ལས་ཀ་རོགས་པ་ཞེ་པོ་བྱས་སོང་། ད་ག་ནང་བཞིན་སྤུ་གུ་ཆུང་བ་གཉིས་དེ་གས་ཨ་མ་ལ་ཡེས་ཡེས་མཱས་མཱས་བཞིན་རོགས་པ་ཞེ་པོ་བྱེད་ག་བྱས་སོང་། ད་ཆེ་གིས་ང་མཉམ་དུ་ཞིང་ཁ་རོགས་པ་བྱེད་པའི་སྐབས་སུ་ཨ་ནི་ངའི་བུ་མོ་གིས་ཨ་ནི་བུ་ཆུང་བ་ད་དེ་ཤ་ཚང་མ་ཧ་རུ་བ་རུ་འདུག་བྱེད་རེད། ད་དངོས་གནས་ཕྲུ་གུ་ཡོད་ན་ལས་སླ་པོ་མི་འདུག་ད། ཡིན་ནའང་ཕྲུ་གུ་ཁོ་རང་ཚོ་ལ་དེ་ལས་ཀ་ཡག་པོ་འདུག་ཊའིམ་པཱས་འགྲོ་བྱས་ཨ་ནི་ས་བ་རོ་ཤེས་ད། ཨ་ནི་ཁོང་ཚོ་གིས་དོ་སྣང་བྱེད་ནས་ཞེ་པོ་ཡག་པོ་བྱེད་ཀྱི་འདུག་ས་དྲིན་པ་ཁ་ཚིག་འདོད་ལ། འདི་ཐ་བོ་ནང་ཟུར་རྒྱབ་བྱེད་དུ་ཁོང་ཚོ་གིས་འདི་པ་ར་ལ་ཅ་ལག་སྤུངས་ས་འགྲོ་བྱེད་ར་ང་ཚོས་རྩྭ་ཏི་ཞིག་ཡོད་རྒྱུ་འདི་ལ་འཕྲོ་བརླག་ཡོད་བཏང་སྟངས་ལ་བྱས་བྱ། ཕྱི་ཐང་ནས་ད་ང་ཞུ་ཞུ་བདག་པོ་རྒྱག་ཐུབ་མི་འདུག་ཡ། ད་ད་ནི་འདི་ལ་རྩྭ་མུ་བེ་ཟེར་རྩྭ་ཆོ་མེད་རྒྱུ་འདི་མང་པོ་སྐྱེས་ར་དང་པོ་བཏུབ་མི་ར་ལྐོག་ཡིན། དེ་ཚང་མ་ཟེར་གར་ད་དེ་ཚོ་ཁོང་ཚོ་ལས་ཀ་བྱེད་ད་གཡུག་བྱས་བྱ། ད་རྐང་པ་ཁྱེར་ན་ཉང་འདི་ལ་རྩྭ་རྒྱག་ད་དེ། འདི་ཚང་མ་སུ་ལ་ཡོད་རེད། ད་ཁོང་ཚོ་ད་འོ་དེ་དྲུས་ར་ད་རིང་འབྲུ་ཅིག་བཏབ། འདི་མཁྲེགས་པོ་ཆུ་ད་ནི་ཏིས་བཏང་བྱས་ར། འོ་འདུག་བྱས་ད་ངའི་བུ་ད་རིང་ད་ཨ་མ་ལོག་ག་ཡོད་ཡག་པོ་བྱས་ཏེ། རྐང་པ་ཁེངས་གི་ད་བུ་བུ། ད་ཨ་མ་ཨ་མ་ཞེ་ང་ལ། ཨོ་ཉ་ཤིག་ཤིག་ད་ཨ་མ། རྐང་པ་ཁེངས་ཡང་ད་མ་ཨོ་ཡི་ད་མཁྲེགས་པོ་ད་ད་ནོ། ད་ཚོ་གཉིས་སི་རིང་གང་ད་དེ་ཤ། ལག་པ་བཀྱག་ད། དེ་ཨ་མ་མགྱོགས་མགྱོགས་ལས་ཀ་བྱས་ཡིན། སོ་ཚོ་ཚོ་གཉིས་ལ་འདྲ་མི་འདྲ་ངེས་ས་འདྲ་ད། གཅིག་དྲུས་འདི་ད་ཟེར་ག་འདི་འདྲ་རིང་པོ་ཞིག་ངེས་ས་ད། ད་ངས་ལས་ཀ་བྱེད་ངེས་འདི་ཚོ། དེ་ད་ཡིན་འདྲ། ཨ་དེ། ཁོ་ཚོས་ཨ་དེ་ཡང་བསྐྱར་དེ་ཟེར་ག་ཞིག་འདུག་དེ། ཡིན་འདྲ་བྱས་ན་ཕྲུ་གུ་རྐང་པ་ཟུར་འཇོག་ལ་ལའོ། གར་ཤེས་སོ། ཡ་ཡ། ད་ད་ད་ཅེ་མིས་ཀྲོན་འདི་ར་ཧ་འདྲེ་ལེ། དེ་ཉི་མ་རྙིང་པ་འདི་ཚོ་ཡིན་གྱི་རེད། ད་ད། དེ་ཆུ་མེད་ཚོ་གཉིས་ཡ་ལེན་རོགས་ཞུ་ད་རྒྱུ་མ་ཤེས་ཤི། གར་ད། ཡ་དེ་ཚོ་གཉིས་ནས་ཤ་ང་ཚོ་དེ་ཤེས་འདི་ཚ་གི་ར་ན་མ་ཚོ་གཉིས་ཡང་། ད་སི་ཉ་ལ་སྟ། ཆོས་པ་ད་མི། Non, non, non. Je prends 2 jours de congé. Ah bon? ད་ད་ད་ཆོས་པ་ད་དེ། སེ་རན་ཏྲ་འོ་ཙི་ནི་ག་འདྲ་རེད། ཆོས་སམ་བུ་མོ་དེ། ཚེ་ཉི། ཚེ་ཉི། དེ་ཆུ་ཚེ་ཉི་ཁྱེད་ཉི་ད། ཚེ་ཉི། ད་ཁོ་ཡང་ཁྱིམ་པ་ཞིག་ཉེས་ཡང་ཁོ་ཁྱིམ་པ་ཞིག་ཉེས། ངའི་ཆུང་ཆུང་དེ། ཨ་ཡོ་བུ་མོ་དེ། ཐང་ཆད་ས། ད་ག་རེ་ཉེས་ད་ད་ཟེར་ག་རིང་པོ་དེ་འདྲ་ཉེས་ད་ད། ཕ་ཆེ་ད་རྐང་པ། ཟེར་ག་ཞིང་པོ་གཉིས་བྱས། དེ་མི་ཌི་ཡམ་གཅིག་བྱས་དེ་རྡོ་དང་ལྕགས་འདི་ལས་ཀ་བྱེད་ཚང་མ་འདི་ཡིན་འདོད་ཆོག་ཐང་ཆད་ས། མ་ས་གོ། ཐང་གོ། ཚོ་ཉེ་ཨ་ཕ་ཏོག་ཏོག་ཕ་ཤ་ནང་ལོགས་ལ། ཁོ་གཉིས་འབྲུ་གཏོར་ར་རེད། དེ་ཁོ་གཉིས་གཏོར་ཨེག་ཛམ་པལ་ལབ་ས་དང་པོ་གཉིས་ལ་ལོངས་རྒྱོ། ཨ་ནི་དང་པོ་གཉིས་ལ་རིང་པོ་བྱིན་ན་ཅི་ལ་ཁྲིད་ལ་བྱིན་ཨོ་ཁེ། ངས་ཕ་ཞིག་ཙེ་ཙག་གང་ཟེར་ཟེར་ན་ཆུ་ལོག་ཟེར་མ་ཉ། ཉ་ཆོ་ཆོ་ཨ་མ་ཧ་འདྲེས་ལབ་སོང་། དུག་སུ་རིང་པོ་བྱིན་ལག་པ་གཉིས་སྦྱར། ལག་པ་གཉིས་འོང་སི་སི་སི་གུད། ད་ལྟ་སྟོང་པ་སྟོང་པ་ལྷག་ཟེར་དེ་དེ་སྟོང་པ་འདུག་དེ། དེ་ལི་མི་འདུག་ཆུ་བརྡབ་ས་སོང་མ་ད་ཏིས་དེ་ད་ཨ་ཅག་ལ་ཡིན། ད་ནི་ཨ་ཅག་སེ་རིང་ལ་ཕ་འདི་ག་ལ་བཞག་ལན་ཚར་ན་འདི་ས་གང་ཟེར་ར་འོང་འདུག་ངས་ལག་པ་གཉིས་འདི་བཞིན་ཕུ་བུ་དང་མ་ཡོད། འདི་ཨ་ཅག་སྤྲད། ལག་པ་གཉིས་ཕུ་བུ་བཏང་ནས་རྒྱུག་ལེ་ཨ་མ་ཡང་ཡག་ག་འདུག་མི་ཆུང་ཆུང་བྱེད་དོ། ལག་པ་གཉིས་ལྡབ་ཀྱི་ལྡབ་ཀྱི་ཧོ་ཏེ་བཞིན། ཚོ་གཉིས་ཧ་ཅིག་གི་ད་ཉ་ཉ། ལག་པ་གཉིས་ཧོ་ཏེ་བཞིན་ད་འདི་གང་ཤོག་དེ་དེ་དེ། ཡ་ཚོ་གཉིས་ཉ། ད་ཅོ་ཅོ་གང་ཅིག་ད། ཉ། ལག་པ་གཉིས་ལག་པ་སེ་ལག་པ་ནི་ཁ་པེ། ཨ་ལ་ཉ། ཁ་པེ། དེ། ཏེ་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 འགྲོ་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 འགྲོ། ནི། གོ་བ་སྟོང་པ་འདི་ལུ། དེ་སྤོང་པག་ཙ་ལ་མི་འདྲ་སྟོང་པ་རེད་ཤག་ཉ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 ། ད་ཚོ་གཉིས་བཟོས་སོང་། ཉ་ཡེ་ཅོག་ཉ། ཧོ་ཏེ་ཧོ་ཏེ་ཤིང་གྱོ། ཨོ་ལ་ཧོ་ཏང་གྱོ། ད་ཧོ་ཏེ་ཧོ་ཏེ་ཤི་ཏེ་ཤི་ཏེ། མིག་ཏུ་མིག་མིག་ང་པེ་ད་རུང་། ཚོ་གཉིས་ད་ད། ཡ་ཡ། ཡ་ད་ཕ་ཤེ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 ་དེ་དེ་ལ་མང་པོ་ཕི་ཆ་ས་ཕ་ཤེ། ད་ཁྱོད་དེ་ལ་མང་པོ་ལུ་ར་ལ་སྟོད་ལི་མི་འདུག་ད། ཡ་ཡ་ཚོ་གཉིས་ཡ། ཨ་མ་ད་དུང་དེ་མང་ང་ལ། ཁོ་ཚོ་གཉིས་ག་རེ་ཆུ་རེད་ག་རེ་ཆུ་ག་རེ་ཆུ་རེད་ག་རེ་ཆུ་རེད། ཨ་ཅག་ཡག་པོ་ཁྲིད་ཨ་ཅག་ཡག་པོ་ཁྲིད་ཨ་ཅག་ཡག་པོ་ཁྲིད། ད་ཕར་བར་འགྲིག་སེ། ད་ད་ནས་རིང་པོ་ཕྱིན་པ་ད་ཁྲིད་ལ་ཆེར་ཚུར་ཁྲིད་ལ་ཆེར་ཁྲིད་ལ་ཆེར། ཁྱེད་ག་འདི། ཁྲིད་འདུག་ད་དེ་འདུག་ཨོ་ཡི་ཟང་ད་ལ། ཡ། ཨ་མ་སྙིང་རྗེ་ལ། ཡ། ཨ་འདུག་དཔེ་ཡག་པོ་ཁྲིད། ད་ཁྲིད་ལ། ཁྲིད་དེ་ཕྱིན་ཅི་གི་ད་ལྟ་ཆེར་ཁྲིད། འདུག་སྤྲོ་ཆེ་ད། དེ་ཅོ་ཅོ་སྙིང་རྗེ་ཁྲིད་ལ་ཁ་ཆེ། ཅོ་ཅོ་ངས་ཁུ་ཁྲུ་འདི་ཤི་ཏེ། ཡེ་སེ་རེ་ང་རེ་ཟ་མ་ཟ་རེ། སེ་རེ་ཟ་མ་ཚོས་ཚ་སི། དེ་ཆུ་བེ་སེ་རེ་ཁ་ཅི་ཡོད་སོ་ཚོ་ཚོ་གཉིས། ཚོ་གཉིས། ཨ་མ་ཨ་མ་ཨ་མ་དེ། ཚོ་གཉིས། དེ་ཡ་ད་ད་ཨབ། ཨེ་ལོ། བཱའི་བཱའི། ཚོ་གཉིས་བཱའི་བཱའི། ཨ་མ། ད་ད་ཅེ་པ་ད་ལ་སོ། ག་ལེ་ག་ལེ་ཆེ་མ་ག་ལེ་ག་ལེ་ཆེ། ཁོ་དུ་ཏིང་ཆེན་པོ་ག་ཡོད། ག་ལ་མེད། ག་ལེ་ཆེ་བས།